ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། ད་དེ་རིང་ངས་རང་ཚོ་ལ་བརྙན་ཐུང་ཐུང་ཐུང་ཅིག་བླུགས་ཡོད་ར། ཡང་ད་འདི་ང་ཚོ་མཛད་སྒོ་ཁག་དང་དུས་ཆེན་ཁག་ལ་དགོས་མཁོ་ཆེ་ཤོས་ཀྱི་ཨ་ནི་ཡུ་ཊུབ་ཅིག་ཡོད་ད། ཨ་ནི་ཚང་མ་གི་ཨམ་ཅོག་ཀྲོང་ཀྲོང་བྱས་ནས་ཡག་པོ་བྱས་ནས་གསན་གནང་དང་། ཨ་ནི་ཡང་མཚམས་མཚམས་ལ་སོ་སོ་བཟོ་དགོས་དུས་བཟོ་ཡང་མི་ཤེས། ཡང་དགོས་ཡང་དགོས། དེ་དུས་སྐབས་སུ་ཡང་ཅག་ཟིང་པོ་རེ་ཞིག་འདུག་བ། གང་ཡིན་ཟེར་ན་ངེད་ཀྱིས་དེ་རིང་འདི་ནས་མ་ད་སོ་སོ་ཆང་ས་རྒྱག་ཡིན་ན་རེད། ཡང་ཁང་སྟོན་བྱེད་ཡིན་ན་རེད། དེ་དུས་སྐབས་སུ་ཡང་དགོས་མཁོ་ཆེ་ཤོས་དེ་ག་རེ་ཡིན་ས་རེད། ད་དེ་ཀྱང་རྣམ་པ་ལྷན་རྒྱས་ཚང་མ་བསམ་བློ་ཞིག་བཏང་དང་། ཡང་ང་ཚོ་གི་དགོས་ཡ་དེ་ག་རེ་ཟེར་ན་ཟས་རེད་ད། ཟ་མི་ཉན་པ་རེད་ད། ཟ་ཉན་པ་འདྲ་རེད་ད་ཡང་། ག་རེ་ཟེར་ན་ད་ངས་ཀྱི་ཨ་ནི་འབྲས་སིལ་བཟོ་སྟངས་ཤིག་ངས་བླུགས་བཞག་ཡོད། མི་མང་པོ་ཞིག་ཡང་ཡུ་ཊུབ་མང་པོ་བཟོ་ཡི་འདུག་དེ་ནས་ཡང་དེ་འདྲའི་རིགས་ཚོ་ཞེ་དྲག་བཟོ་ཡིན་མཐོང་ཡ་ཟེར་མི་འདུག་དེ་མ། ངེད་ཀྱིས་ཡང་དེ་ཡང་གལ་ཆེན་པོ་མཐོང་གི་འདུག་ད། ག་རེ་ཟེར་ན་སོ་སོ་ཆང་ས་རྒྱག་ཡིན་ན་རེད། ཨ་ནི་མཛད་སྒོ་འདྲ་བོ་ག་རེ་བྱེད་ཡིན་ན་ཡང་འབྲས་སིལ་དེ་མེད་ན་མེད་ན་མེད་ཐབས་ཅིག་རེད་དོ། མཆོད་པའི་རྫས་གཙོ་བོ་ཅིག་རེད་བ། ཡང་ཁོ་གསོ་ཡ་ལ་ཡང་རྒྱུ་ཆ་མང་པོ་ཞིག་བཏང་དགོས་དེ་ཡང་། ཁོ་བེད་སྤྱོད་ཤེས་ལ་མ་ཤེས་ལ་ཚང་མ་མང་པོ་ཅིག་འཕྲོག་འགྲོ་བསྡད་འདུག་ག་རེ་བླུག་དགོས་ག་རེ་བླུག་དགོས། སྔོན་ལ་ག་རེ་བླུག་དགོས། མཇུག་ལ་ག་རེ་བླུག་དགོས། ཁ་མ་ཚིམ་པའི་ཨ་ནི་དེ་གང་འཚམ་ཅིག་ལ་ཐུག་པ་ཆགས་འགྲོ་གི་འདུག་ཐུག་པ། དེ་ཡང་ངས་ཁ་སང་ངས་བསམ་བློ་ཡག་པོ་ཞིག་བཏང་། འོ་དེ་ཡང་ཁ་ཤས་ལ་སྙིང་རྗེ་ཕན་ཐོགས་པོ་འདུག་བ་བསམ་བྱས་ངེད་ཀྱིས་ཨ་ནི་འབྲས་སིལ་བཟོ་སྟངས་ཅིག་ལ་དེ་ནས་མ་བླུགས་གནང་ཡོད་ར། ཨ་ནི་ཐུགས་ཕན་གསོས་པ་ཡིན་ན་ཨ་ནི་ཡང་ཟིན་ཟིན་ཞིག་དང་། ཨ་ནི་ཡང་རྣམ་པ་ལྷན་རྒྱས་ལ་ཡང་ཨོ་ཟེར་འོང་ཡང་། ཨོ་སྔ་མ་ཁོས་གཅིག་ལབ་བྱུང་། དེ་ལྟར་ཨོ་ཡག་པོ་བྱུང་། ཕན་ཐོགས་བྱུང་ལབ་ཡ་བྱུང་། ཨ་ནི་དེང་སང་ཡུ་ཊུབ་ནང་ལོགས་ལ་ཕྱིན། ཁྱོད་ཁ་ཅིག་ང་ཁ་ཅིག་ལས་བྱུང་། དེ་འདྲ་གལ་མེད་ད། ཡང་ངེད་ཀྱིས་བླུགས་པ་ཡིན་ན་ཡང་ཟས་རིགས་འདྲ་བླུགས་ཡོད་ད། ཡང་བཟོ་སྟངས་ར་བྱུང་། ཨ་ནི་ཕག་ཤ་ཟ་ཡིན་པས། ཕག་ཤ་བཟོ་སྟངས་ཅིག་ལབ་ལབ་ད། ཁ་སང་དེ་ངེད་ཀྱིས་དེ་བྱས་ན་དེ་སྒང་ལ་ད་སྙིང་རྗེ། གཅིག་བྱས་ན་དངོས་གནས་ཡིན་ན། གཅིག་བྱས་ན་རྩེད་མོ་ཡིན་ན་ར། ང་ཡི་ད་ཤ་རིགས་དེ་ངས་བཟོ་ཤེས་མེད། ཨ་ནི་ལོ་མང་པོ་ཞིག་ངས་ཤ་མི་བྱེད་བསྡད་པ། དེ་ནི་ངས་ཤ་རིགས་ཚོ་ཞེ་དྲག་བཟོ་ཤེས་མེད་ཅིག་ད་ཡང་ཤ་མི་རིགས་འདྲ་ལབ་སོང་ན་ཡང་ཏོག་ཏོག་ཤེས་ཡི་ད། ཡིན་ནའང་ལམ་པ་བ་ནི་ངས་གར་གཅིག་རེད། ངས་ཞོགས་ཇ་རེད། ངས་ཞོགས་ཇ། ཞོགས་ཇ་དེ་ངས་གཙོ་བོ་བྱེད་ཀྱི་རེད་ད། ཞོགས་ཇ་ཡང་ངས་ག་འདྲས་བཟོས་ཟེར་ན་ཡང་བཟོ་གི་རེད་ད་ཡང་། ཡང་མཇུག་ལ་ཡང་ངས་ཞོགས་ཇ་ཞིམ་པོ་ཅིག་ཤིང་ཏོག་གི་རིགས་ཀྱི་ཨ་ནི་ཞོགས་ཇ། བག་ལེབ་བཟོ་གི་འདུག་པན་ཀེག་བཟོ་གི་འདུག་གཅིག་བྱས་ན་ངས་ཤིང་ཏོག་སྐམ་པོ་གི་རིགས་ཀྱི་ཨ་ནི་བག་ལེབ་ཅིག་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཐུགས་ཕན་གསོས་པ་ཡིན་ན་ཡང་ག་ལེ་ག་ལེ་ཞུ་ཡ་ཡིན་ད་མཇུག་ལ། ཨོ་ཡ། ཨ་ནི་ངེད་ཀྱི་ཡུ་ཊུབ་ཅིག་བླུགས་ཡོད། ཨ་ནི་འགོ་ནས་མཇུག་བར་དུ་ཨ་ནི་གཟིགས་རོགས་གནང་། ད་ལྟ་བར་དུ་གཟིགས་ཡག་ཐག་ཆོད་ལས་ཤག་ཐུགས་རྗེ་གནང་། ཡང་ཁ་སང་ངས་པན་ཀེག་ཅིག་བཟོས་པ། ཨ་པ་ཁ་ཊོ་ཟེར། ཨ་པ་ཁ་ཊོ་ཟེར་ལེ་ད། ཨ་པ་ཁ་ཊོ་ཡིན་ཟེར་ར། ང་ནི་སྔ་མ་སྔ་མ་ཁ་སང་ཨིན་ཇི་མ་ནས་སི་ཀིན་ཀོར་སི། ཨོ་འདི་འདྲ་ཞིག་བཟོས་པ། དེ་ཚོ་རིགས་ཚོ་ཡང་གཟུགས་པོ་ལ་དཔེ་ཡག་པོ་ཡོད་རེད། ཕན་པོ། ཨ་པ་ཁ་ཊོ་གི་ག་རེ་ཟེར་ན་སྣུམ་འདི་ད་ལྟ་ཨོ་ནི་ཡན་སི་ཆི་ལེ་དང་སྣུམ་ཡག་ཤོས་ཤིག་འདུག་ཨོ་འདི་དང་འདྲ་བོ་འདྲ་བོ་རེད་བ། ད་དེ་ཚོ་རིགས་ལ་དེ་རིང་འདི་སྣུམ་འདི་ཡག་ཡོད་ཟེར་འདུག་གཟུགས་པོ་ལ། ཨོ་དེ་འདྲ་རེད། ཨ་ནི་ངའི་ཡུ་ཊུབ་གཟིགས་པ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་འགོ་ནས་མཇུག་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་སྤྲོ་བོ་བྱུང་ན་ཟུར་གདོང་འདི་ནས་དྲིལ་བུ་ཅིག་ད་རེ་དཀྲོག་ཤིང་དཀྲོག་ཤིང་ཅིག་དང་ཡང་ཨོ་ཙམ། ཨ་ནི་ཡང་མཉེས་པོ་ར་མེད་ན་ནི་བེག་དེ་ནི་མར་བཏང་རོགས་བྱེད་ཤེས་ར། ཨ་ནི་ངའི་འབྲས་སིལ་བཟོ་སྟངས་དེ་དེ་རིང་ངས་ཨོ་ཙི་བཟོས་པའི་སྐད་ཆ་ཡིན་ད། རྣམ་པ་ལྷན་རྒྱས་ལ་ཡང་ཐུགས་ཕན་གསོས་པ་ཡིན་ན། ག་ཟེར་ན་ཡང་མང་པོ་ཅིག་ལ་སྙིང་རྗེ་དེ། བཟོ་ཡང་དགོས་ནི་བཟོ་མ་ཤེས། ཨ་ནི་དགོས་ཡང་དགོས་ར། ཨ་ནི་ཅག་སེང་པོ་རེད་དོ། འོ་དེ་ཅི་ནས་ངས་བཟོས་བཞག་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་འགོ་ཅིག་མཇུག་བར་དུ་གཟིགས་རོགས་བྱེད། ལགས་སོ། ཨ་ནི་མཇུག་ལ་མཇལ་ཤོག་རྣམ་པ་ལྷན་རྒྱས། དེ་རིང་ངེད་ཀྱི་འབྲས་སིལ་བཟོ་སྟངས་ཅིག་ལབ་ཡིན་པ། འབྲས་སིལ་བཟོ་དུས་ཨ་ནི་འབྲས་འདི་ཏོག་ཙམ་ ཆུ་དེ་འདྲའི་བཏང་ཤག་ར། ཨ་ནི་ཆུ་ལ་ཡང་ཏོག་ཙམ་སྤང་ན་ཡག་པོ་ཡོད་རེད། བཏང་ཤག་ར། འོ་ཡ། འདི་འབྲས་སིལ་གྱི་ཚད་ཅིག་ཡོད། འདི་མཛུབ་གུ་འདི་གི་དཀྱིལ་འདི་བར་དུ་ལ་ཨ་ནི་ཆུ་ཅིག་ཏག་ཏག་བླུགས་དང་ནི་འབྲས་དེ་དཔེ་ཡག་པོ་ཆགས་ཀྱི་རེད། དེ་འབྲས་སིལ་སྤུས་དག་ཆགས་འགྲོ་ད། ཨ་ནི་འདི་ཚད་ཏག་ཏག་རྒྱག་ཡ་རེད། ནི་ངས་ཆུ་ལ་ནི་འདི་ངས་བྱེད་དགོས། ད་ཀ་ཅི་བ་དམ་འདི་དྲན་ལ་ད་འདི་ཚོ་སྤང་ནས་བཞག་ལ་དགོངས་པ་ནི། ད་ཀ་ཅི་བ་དམ་འདི་འདྲའི་དྲན་བཞག་ལ། མར་ཚོ་ཚང་མ་བླུགས་ཚར། ད་ཀ་ཅི་བ་དམ་ཚོ་དྲན། དེ་ནས་དེ་མ་ཟོས་དེ་མ་བཏོན་ཟེར་བ་དེ་ནི་དཀྲུག་དཀྲུག་དེ་བཏང་དང་ད་ནི། འབྲས་སིལ་རིགས་ས་དང་ལམ་པ་སྐྱེ་ཤི། ཨ་མ་དྲིན་གྱི་རེད་ལ་ཡིན་ད། དེ་འདྲའི་འདྲ་བ་བཟོ་བར་ད་འབྲས་སིལ་ཟིན་ནས་བཟོ་ཡ་ལ་ཡང་ལྕགས་ཚང་པོ་རེད་འདུག་ག་ཤེད་གཉིས་རེད་བཟོ་མ་ཤེས། ལྕགས་ཚང་པོ་ཞུ་བཟོ་ད་དེ། འོ་དེ་འདྲ་རེད། ད་དེ་ནང་བྱས་ན། ད་དེ་མར་དེ་ཉུང་དྲགས་ཡིན་ཟེར། དེ་བསྐྱར་བྱ་བ་ད་ཡང་དེ། ཆ་བོད་ཅེས་བཟོ་ཡ་དེ། མར་ཀི་ལོ་གཅིག་དང་ཕྱེད་ཀ་ཞིག་བརྒྱབ། འབྲས་སིལ་ཉག་ཐག་རེ་བཟོས་བ། ཧོ་ཧོ། ཡ་རེད་ད། ད་དོན་ཞིག་ད་དོན་ཡོད་ན་དོན་མ་ཁོ་རེ། ཨོ་ཡ། ད། ཁ་དེ་སྤུས་དག་རེ་བསྡམས་ར། བཞག་བཞག་དང་། ཆུ་ཚོད་ག་ཚོད་བར་དུ་བཞག་འདུག་ཆུ་ཚོད་ཇི་ལ་བཞག་པ་རེད་ར། ཨོ་ད་དེ་ནི་ཡོད་ལ་རེད། བྱས་ད། དེ་ནི་རས་གཅིག་ཁྱེར། རས་ཉག་པ་གཅིག་ཁྱེར། དེ་ནི་རས་དེ་དུག་སུ་བྱས། ཨོ་བྱས། པི་ཏ་བཏུམ་ནས་ཕར་བཏུམ་ནས་ཕར་དུ་ཟེར། ང་ཚོ་ཉལ་ཆས་གང་གི་ཡ། ང་ཚོ་ཉལ་ཆས་གོན་པ་ནང་བཞིན་ཁོ་ཡང་ཉལ་ཆས་གོན་པར་དང་བྱ་བ་རེད་ཀྱི། ཁོ་ཡང་ཉལ་ཆས་ཅིག་གོན་ལ། ད་ད་སེ་འདི་ནས་ཡ་ཅིག་ཁ་ཅིག་ཟེར་དང་ང་སེམས་ར་རྒྱལ་ད། གྲོ་མ་མ་གོན་ནི་དྲི་མ་གི་ནང་ཅིག་གང་གི་ད་ང་སེམས་ཁྱིམ་ལ་བྱས་རེད། ལ་ལ་སེ་བྱས། ཤོག་ཨ་ཕ་ཕ་ཁེ་སེམས་ཀྱི། ད་དེ་ཉིན་ངའི་འབྲས་སིལ་དེ་བཏུམ་ནས་བཞག་དང་ད་ཁ་ཕྱེ་གི་རུ་ད། ད་འབྲས་སིལ་དེ་ཕར་ཁ་ཕྱེ་ཕྱེ། ཝའོ་དེ། ག་ནས་ཉག་པ་དེ་ད་ད། ད། དུ་སི་ལོ་ཡར་ད་དེ་སི་ལོ་ཡར་ད། དུ་སི། རྒྱབ་པར་དེ་ཁྲུག་ཁྲུག་བཏང་སྟེ། དེ་ཁྲུག་ཁྲུག་བཏང་སྟེ། དུ་སི་ཁྲུག་ཁྲུག་བཏང་སྟེ། དེ་ལ། དེ་ནས། ཧ། དེ་ཁྲུག་ཁྲུག་ད་ག་འདྲ་ཡག་པོ་ཆགས་འདུག་ར། ངས་འདི་ལ་ཀི། དེ་ཉ་མ་པ་ཏྲ་རྡོག་རྡོག་གཅིག་དང་ཕྱེད་ཀ་ཞིག་བླུགས་ས། ད་ངས་ཀི་ལེགས་རེད་ཀི། དེ། ཀི། དེ་ཚང་བླུགས་ཤོག་ཡོང་ནས། འདི། འབྲས་སིལ་བཟོ་སྟངས་འདི་རེད་ཟེར་ད། དེ་འདྲའི་བཟོ་བར་ད་ན་འབྲས་སིལ། དེ་འདྲའི་དཀྲུག་དཀྲུག་བཏང་རེད། དེ་ད་ནི་དཀྲུག་དཀྲུག་བཏང་ལ། ད་དངོས་གནས་བྱས་ན་འདི་ལ་གྲོ་མ་བླུག་དགོས་རེད་གྲོ་མ། ད་དེང་སང་གྲོ་མ་དེ་དཀོན་པོ་འདུག་ཨ། འོས་སྐྱོ་དེ་ནི་གོང་ཆེན་པོ་ཡོད་རེད། ད་ཕལ་ཆེར་རག་ཡ་ཡང་ཁག་པོ་ཁག་པོ་བྱེད་ཀྱི་རེད་བ། འདི་རེད། ད་འབྲས་སིལ་མཉམ་དུ་ཇ། མངར་མོ་ཉག་པ་བཟོས་རེད་ད་དེ། ཇ་མངར་མོ་ཉག་པ་བཟོས་རེད་ད་དེ། ཨའོ། བོད་ཇ་དེ་ད་བརྗོད་ད་བོད་ད། ཤ་བག་ཆུང་དེ་རེད། འདི་ནི་གང་ཞིག་ན་དམར་ཏོག་ཏོག་རེད། ཁྱད་མཚར་རེད་ཞིག་ཏོག་ཏོག་རེད།